འོ་ན་དེ་ལྟ་བུའི་དབང་བསྐུར་ཟབ་མོ་ཞུ་བ་ལ་ཐོག་མར་ཀུན་སློང་དང་ཀུན་སྤྱོད་ཀྱི་རིམ་པ་རྣམས་མ་འཛོལ་བའི་སྒོ་ནས་ཞུ་བར་བྱ་བ་ལགས་པས། དེ་ལ་ད་འདིའི་དབང་ནི་ད་གིན་བཤད་པ་ནང་བཞིན་གྱི་དབང་གི་ད་བརྒྱུད་རིམ་འདྲ་པོ་དེ། འོ་དེ་ནི་ཡེ་ནས་མ། འོ་ད་གྲུབ་པའི་རྒྱལ་མོས་དེ་ནི་མངོན་སུམ་དུ་རྗེས་སུ་བཟུང་ནས་དེ་ནི་མ་དབང་གི་བྱིན་རླབས་ཐོག་མར་བསྩལ་པ་མཛད། དེ་བསྩལ་སའི་སློབ་མའི་ད་སློབ་མ་དེ་ནི་རས་ཆུང་པ། དེའི་སྐུ་མདུན་ནས་དེ་ནི་ད་རས་ཆུང་པ་གིས་དེ་གྲུབ་པའི་རྒྱལ་མོའི་སྐུ་མདུན་ནས་ཚེ་དབང་ཞུས་པ་དང་། དེ་ནི་དེ་ནས་མ་ལོ་རྒྱུས་དེ་ཚོ་ཞིབ་ཅིང་རྒྱས་པ་ཡོད་རེད། ཡིན་ན་ཡང་ད་རིང་ད་དེ་འདྲས་བཤད་ཀྱི་བསྡད་ན་དུས་ཚོད་འགོར་རོགས། ད་དེ་འདྲས་ཡིན་དུས་དེ་ལྟ་བུའི་དེ་ནི་རས་ཆུང་པའི་ཐུགས་ཉམས་སུ་བསྟར་ནས་རས་ཆུང་པའི་སྐུ་ཚེ་དེ་ནི་འཇིག་རྟེན་གྱི་ཁམས་སུ་བཞུགས་པའི་སྐུ་ཚེ་ཡུན་དེ། ཨ་ནི་84བར་དུ་བཞུགས་ཐུབ་པ་བྱུང་བ་རེད། འཇིག་རྟེན་ཁམས་འདི་ལ། དེ་ནས་འཇིག་རྟེན་ཁམས་འདི་ནས་ཕར་ཡང་དེ་ནས་སྐུ་མ་སྤངས་པ། ཨ་ནི་ད་ལྟ་ཡང་དེ་ནས་ད་ང་ཚོས་མཇལ་གྱི་མེད་པ་རེད་མ་གཏོགས་གཞན་ད་ལྟ་ཡང་མངོན་སུམ་དུ་ཨ་ནི་ལྕང་ལོ་ཅན་གྱི་ཞིང་དུ་དེ་ནས་ཞིང་མྱ་ངན་ལས་མ་འདས་པ་མངོན་སུམ་དུ་བཞུགས་ནས་ཡོད་གསུང་བ་རེད། དེ་འདྲའི་གི་ཚེ་ཡི་རིག་འཛིན་གྲུབ་པ་བརྙེས་ནས་ཡོད་པའི་དེ་འདྲའི་གི་ད་གང་ལྟར་བྱིན་རླབས་ཀྱི་ཚན་ཁ་བསམ་གྱིས་མི་ཁྱབ་པ་ཡོད་པའི་རྒྱུན་ཁ་དེ་དེ་ནས་མི་ལ་རས་པ་ལ་ཡར་སྐྱེས་སུ་ཕུལ། དེ་མཎྜལ་གྱི་ཚུལ་དུ་ཕུལ། དེ་ནས་མར་རིམ་པ་བཞིན་དུ་དར་ནས་ད་ས་དགེ་བཀའ་རྙིང་ཚང་མ་ལ་དར་ནས་ཡོད་པ་རེད། ཡོངས་གྲགས་འདྲ་པོ་ཅིག་རེད། མ་གཞི་སྤྱིར་བཏང་བརྒྱུད་པ་ཏོག་ཙམ་མ་འདྲ་མ་འདྲ་མ་གཏོགས་གཞན་གཅིག་པ་རེད། གྲུབ་རྒྱལ་ལུགས་ཀྱི་ཚེ་དབང་ཟེར་ནས་ས་སྐྱའི་ལུགས་ལ་ཡང་ཡོད་པ་རེད། དགེ་ལུགས་ལ་ཡང་ཡོད་པ་རེད། བཀའ་བརྒྱུད་དང་རྙིང་མ་དང་ད་ཚང་མ་ལ་ཡོད་པ་རེད། དེའི་དབང་དེ་ད་དེ་འདྲ་ཡིན་དུས་ད་རིང་གི་ད་གྲུབ་རྒྱལ་གྱི་ལུགས་ཀྱི་དབང་བསྐུར་བྱེད་པ་ལ། དེ་ནི་ཐོག་མར་ད་གྲུབ་རྒྱལ་ལུགས་ཀྱི་ཚེ་དབང་ཞུས་པའི་དོན་དུ་ཁྱེད་རང་རྣམས་ཀྱིས་ད་ངོས་ནས་ངོ་སྐལ་དུ་གྱུར་པའི་ད་མཎྜལ་འབུལ་བ་སྔོན་དུ་སོང་ནས། ད་ནི་སྐྱབས་སུ་འགྲོ་བའི་སྡོམ་པ་ལེན་པ་རེད། ད་སྐྱབས་སུ་འགྲོ་བའི་སྡོམ་པ་ལེན་པ་ལ་བླ་མ་འདི་ཉིད་ཐ་མལ་པའི་ཨ་ནི་ཅིག་མིའི་གཟུགས་སུ་ཡོད་པ་འདི་འདྲས་ཅིག་མ་བསམ་པ། སྤྱིར་བཏང་དུས་རྒྱུན་དུ་བསམ་ཡ་དེ་ག་རང་རེད། དེ་འདྲས་ཀྱི་ཐ་མལ་པ་ལ་མ་བསམ་པ། དེ་ནི་བླ་མ་འདི་ཉིད་རྒྱལ་བ་རྡོ་རྗེ་འཆང་ངམ། མགོན་པོ་ཚེ་དཔག་མེད། དེ་ནི་མགོན་པོ་འོད་དཔག་ཏུ་མེད་པ། དེ་འདྲས་ཀྱི་དེ་ནི་རང་བཞིན་དུ་མངོན་སུམ་དུ་བཞུགས་ཡོད་བསམ་པའི། ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་ཀྱི་ཐོག་ནས། དད་པ་རྩེ་གཅིག་པའི་ཐོག་ནས་དེ་ནི་སྐྱབས་འགྲོའི་སྡོམ་པ་ཞུ་དགོས་པ་རེད། ད་དེ་འདྲའི་བྱས་པའི་ལ་དང་པོ་དེ་ནི་སྐྱབས་འགྲོ་ཟེར་རྒྱུ་དེ་ཡང་གསང་བ་སྤྱི་རྒྱུད་ཀྱི་ནང་ནས་དང་པོར་གསུམ་ལ་སྐྱབས་སུ་བཏང་། དེ་ནས་ལ་སྐྱེས་པ་དག་ཀྱང་དྲན་པར་བྱ་ཞེས་གསུངས་པ་ནང་བཞིན། དེ་ནི་སྐྱབས་འགྲོ་སྔོན་དུ་བཏང་བས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ད་ཐེག་པ་ཆེན་པོའི་ལམ་གྱི་རྨད་དུ་བྱུང་བ་དེ་ཡིན་དུས་སྐྱབས་འགྲོ་དང་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་གཉིས་དེ་སྟབས་གཅིག་ཏུ་ལེན་པའི་དམིགས་པ་བྱས་ནས་ད་གང་ལྟར་སྟབས་གཅིག་ཏུ་ལེན་པའི་ཚུལ་ལ་ཆོ་ག་འདི་ཉིད་ཀྱི་རྗེས་ཟློས་མཛོད་ཅིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་མི་དགེ་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ འོ་ད་དེ་ལྟ་བུའི་ཚུལ་གྱིས་ད་གང་ལྟར་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད། འོ་དེ་ནི་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས། མི་འདོད་པ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤང་མ་ཤེས་པ། ཞེ་འདོད་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་ཉམ་ང་། དེ་ནི་པའི་དེ་འདྲའི་གི་སྡུག་བསྔལ་ཁོར་མོ་ཡུག་ཏུ་འཁོར་ནས་ཡོད་དེ་ཉིད་ཀྱི་སེམས་ཅན་འདི་ཚོ་ལ་སྙིང་རྗེ་རེ་བསྒོམས་ནས་ད་འདི་ཚོའི་གྲས་ཚང་མ་ཐར་པ་དང་ཐམས་ཅད་མཁྱེན་པའི། ད་གང་ལྟར་ཐ་མ་བ་ད་མཐར་གཏུགས་ཡོང་ན་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་རྒྱུ། དེ་མ་ཐུབ་ཀྱི་བར་དུ་དེ་ནི་པའི་གནས་སྐབས་ཐར་པ། དེ་ནི་ཡང་དེའི་ནང་ནས་ཀྱང་ཐར་པ་ཁམས་གསུམ་འཁོར་བ་ལས་ཐར་པའི་ཐར་པ་དེ་མ་བྱུང་གི་བར་དུ་འཇིག་རྟེན་འདིའི་ནང་ལ་ཡིན་ན་ཡང་སོ་ན་བ་ཙམ་ཡང་དེ་ནི་མི་ཡོང་བ་གི་གང་ལྟར་ཅིག་སོ་ཡིན་སོ་ན་བའི་དེ་ནི་སྡུག་བསྔལ་ཙམ་དང་། མགོ་ན་བའི་སྡུག་བསྔལ་ཙམ་དེ་ཚོ་ཚང་མ་ཡིན་ན་ཡང་དེ་ལས་ཐར་ཏེ་དེ་ནི་བདེ་བ་གནས་སྐབས་ཀྱི་བདེ་བ་གང་དང་གང་ཡིན་ན་དེ་དང་དེ་དེ་ནི་འདོད་པ་དེ་ནང་བཞིན་འགྲུབ་པའི་འོ་དེ་ལྟ་བུའི་གི་དེ་ནི་རྦད་དེ་ད་རྐྱེན་སྦྱར་ཐུབ་མཁན་གྱི་དེ་ནི་དེ་འདྲའི་གི་བྱ་བ་སྤྱོད་པ་བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་ལ་བསླབ་པར་བགྱིའོ་བསམ་པའི་ད་མོས་པ་བྱས། དེའི་དོན་དུ་ཚེ་དབང་ཞུ་གི་ཡོད་བསམ་པ། དེའི་དོན་དུ་ཚེ་དབང་ཞུས་ནས་ཚེ་ལ་དབང་ཐོབ་པ་བྱས་ནས་ཨ་ནི་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་མཐར་དེ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ཞིག་སེམས་ཅན་ཐམས་ཅད་དང་མཉམ་པོ་རང་ཡང་དེ་ནི་སེམས་ཅན་ཐམས་ཅད་དང་མཉམ་པོ་ལ་སྟབས་གཅིག་ཏུ་དེ་ནི་ཚོམ་བུ་གཅིག་ཏུ་བདེ་བ་ཅན་གྱི་ཞིང་ཁམས་འོ་དེ་ནི་བས་དེ་ལ་ཡ་འཁོད་ནས་ཨ་ནི་རྡོ་རྗེ་འཆང་གི་གོ་འཕང་ལ་ད་བགྲོད་ཐུབ་པ་ཞིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས། དེའི་རྗེས་སུ་ད་ཚེ་ཡི་དབང་བསྐུར་འདི་ཉིད་ཞུ་བའི་དོན་དུ་ཁྱད་པར་གྱི་གསོལ་བ་འདེབས་པ་ལ་རྩ་བའི་བླ་མ་འདི་སྔར་བཤད་པ་ནང་བཞིན་གྱི། ད་མིའི་གཟུགས་མི་གཟུགས་སུ་ཡོད་པ་སྣང་བ་མི་གཟུགས་སུ་སྣང་ན་ཡང་དེ་མི་གཟུགས་སུ་ཡིན་པ་དེ་འཁྲུལ་ནས་འཁྲུལ་སྣང་ལ་ཡིན་པ་རེད་མ་གཏོགས་པའི་དོན་དུ་རྡོ་རྗེ་འཆང་ཡིན་པ་ལ་ཨ་ནི་ཅིག་གི་དོན་དུ་དོན་དམ་པ་ལ་རྡོ་རྗེ་འཆང་གི་བཞུགས་ཚུལ་ལ་བཞུགས་ཡོད་པ་རེད། སྣང་ཚུལ་དང་བཞུགས་ཚུལ་གཉིས་མི་འདྲ་བ་རེད། སྣང་ཚུལ་ལ་སྣང་བ་འདི་དང་འདི་ད་རི་བྲག་ཁང་པ་ཁྱིམ་རྟ་བ་ལང་མི་བོང་བུ། ཁྱི་དང་ཞི་མི་ཡ་ཆོས་ཚང་མ་སྣང་ཚུལ་དེ་ཚང་མ་སྣང་བ་འཁྲུལ་སྣང་ཟེར་ཡ་དེ་རེད། འོ་འཁྲུལ་པའི་སྣང་བ་ཟེར་ནས་རང་དེ་ནས་རང་གི་རེད་པ། སེམས་དེ་དེ་ནས་བདེན་པར་འཛིན་པ་དེ་གི་ལྷད་ནས་ཡོང་དུས་ཙམ་པ་དེའི་དེ་ནས་སེམས་དེ་འཁྲུལ་ནས་དེ་ནས་འཁྲུལ་པའི་སྣང་བ་དེ་ཤར་ཡོང་གི་ཡོད་རེད། འཁྲུལ་པ་དེ་གི་ངོ་ལ་དེ་ནས་འཁྲུལ་པའི་སྣང་བ་དེ་སྣང་བ་ཡུལ་འཁྲུལ་པའི་ཡུལ་དེ་ཤར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་འཁྲུལ་སྣང་ཟེར་གྱི་ཡོད་རེད། འཁྲུལ་སོང་བའི་གི་སྣང་བ། འོ་རེད་པ། འཁྲུལ་དགོས་ཡ་ག་རེ་རེད། ང་རང་ཚོ་འཁྲུལ་ཟེར་ཡ་ཅིག་འདུག་བ། ཅིག་སེམས་པ་མ་བདེ་བ་འདྲ་པོ་སྨྱོན་པ་འདྲ་པོ་དེ་འདྲ་ཡིན་ན་དེ་ནི་ཅིག་འདྲེ་མཐོང་ཡ་འདྲ་པོ། ལྷ་མཐོང་ཡ་འདྲ་པོ། ཅིག་ཡང་ཅིག་འདྲ་མི་འདྲ་དེ་འདྲ་མཐོང་ཡ་དེ་འདྲ་ཡོང་གི་འདུག་བ། དེ་འཁྲུལ་ནས་མཐོང་གི་འདུག་བ། དཔེ་དེ་ནང་བཞིན་རེད་ཟེར་ཆ་བཞག་ན། དཔེར་ན་ཁོའི་སེམས་ལ་དེ་ནི་ཅིག་གདོན་གྱིས་བརླབས་པ་ཡིན་འགྲོ། ཅིག་དེ་འདྲའི་ཅིག་གི་གང་ལྟར་སྐྱོན་ཅིག་ཤོར་ནས་འདྲ་མི་འདྲ་མཐོང་གི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ཚང་མས་ཨ་ནི་ཅིག་གི་སྣང་བ་འདི་དག་ཚང་མ་དངོས་གནས་དྲང་གནས་ཀྱི་བདེན་གྲུབ་ཏུ་མཐོང་གི་འདུག་བ། འོ་དེ་ང་རང་ཚོ་སེམས་ལ་ཡང་སྐྱོན་ཤོར་ནས་ཡོད་པ་རེད། སེམས་དེ་ལ་བདེན་འཛིན་གྱི་ལྷད་ནས་བདེན་འཛིན་གྱི་ན་ཚ་ཞུགས་ནས་དེའི་སྐྱོན་དེ་གིས་བྱས་ནས་དེ་ནི་ད་འཁྲུལ་པའི་སྣང་བ་ཚང་མ་ཤར་ཡོང་གི་ཡོད་རེད། ད་དེ་དང་དེ་ལ་བདེན་པར་འཛིན་པའི་གི་ཞེན་པ་དེ་གིས་བསླད་ནས་དེ་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་དེ་ནི་མི་འདོད་པའི་འབྲས་བུ་རྣམ་པ་སྣ་ཚོགས་པ་ཞིག་གིས་དེ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་མི་འདོད་པའི་འབྲས་བུ་དེ་ཆར་ལྟར་དུ་བབས་ནས་དེ་ཡང་དེ་ག་ཟེར་གནས་སྐབས་གཅིག་ཙམ་གནས་སྐབས་ད་ཅིག་ག་རེ་ཟེར་ལོ་གཅིག་གཉིས་ཙམ་དེ་འདྲ་མ་རེད་བ། མི་འདོད་པའི་འབྲས་བུ་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་འཁོར་ནས་བྱུང་བ་རེད། ད་རུང་ཡིན་ན་ཡང་དེ་ནི་དེ་ལ་རང་མུ་མཐུད་ནས་དེ་ནི་འཁོར་རྒྱུ་ཡིན་པ་རེད། འོ་དེ་འདྲའི་གི་དེ་ནི་རྦད་དེ་ཡོང་ཡ་དེ་ག་རེ་རེད་ཟེར་ན་བདེན་འཛིན་དེ་གིས་བྱེད་ཀྱི་ཡོད་དུས་ད་དེ་ཚོ་ཚང་མའི་སྣང་བ་འདི་དག་ཐམས་ཅད་དེ་འཁྲུལ་སྣང་གསུང་བ་རེད། འཁྲུལ་སྣང་འཇིག་རྟེན་གྱི་བྱ་བ་ལ་ཞེན་པ་ལོག་པར་བྱིན་གྱིས་རློབས་ཟེར་ནས་གཅོད་ཀྱི་ནང་ལ་གསོལ་འདེབས་ནང་ལ་གསུངས་ཡོད་པ་དེ་ནང་བཞིན་རེད། འཁྲུལ་སྣང་གསུངས་ནས་ང་རང་ཚོ་གི་ད་འཇིག་རྟེན་གསུངས་བཞག་པ་རེད་མ་གཏོགས་པའི་གང་ལྟར་ཆོས་དང་འཇིག་རྟེན་གང་ཡིན་ན་ཡང་ང་རང་ཚོ་གི་སྣང་བ་འདི་དག་ཐམས་ཅད་དེ་འཁྲུལ་སྣང་ཤ་སྟག་ཡིན་པ་རེད། འོ་ད་དེའི་ནང་ལ་རྩ་བའི་བླ་མ་འདི་ཡང་འོ་དེ་ནས་ཅིག་གི་འཁྲུལ་སྣང་རེད། འཁྲུལ་སྣང་གི་དེ་ནས་པའི་རྩ་བའི་བླ་མ་མི་གཟུགས་སུ་མཐོང་གི་ཡོད་རེད་མ་གཏོགས་པའི་དོན་དམ་པ་ལ་འཁྲུལ་སྣང་འདི་ད་འཁྲུལ་པའི་སྣང་བ་འདི་ཡོལ་མ་ཐག་ཏུ་དོན་དམ་པ་ལ་ག་རེ་མཐོང་རྒྱུ་ཡིན་ན་རྩ་བའི་བླ་མ་འདི་ཉིད་ཨ་ནི་བཞུགས་ཚུལ་རྡོ་རྗེ་འཆང་། བཞུགས་ཚུལ་འོད་དཔག་མེད། ཆོས་སྐུ་འོད་དཔག་མེད། ཆོས་སྐུ་རྡོ་རྗེ་འཆང་། ཆོས་སྐུ་ཀུན་ཏུ་བཟང་པོ། རེད་པ། ལོངས་སྐུ་ཚེ་དཔག་མེད། འོ་དེ་འདྲའི་གི་དེ་ནི་རྣམ་པ་ལ་ཡེ་གདོད་མ་ནས་ཡོད་པ་རེད། ཡོད་པ་ལ་ཡོད་པའི་ངེས་ཤེས་དེ་སྐྱེས་ནས་དེ་ནི་པའི་ཤེས་བཞིན་གྱིས་ཟིན་ནས་ ཨ་ནི་ཅིག་ད་དེ་ལ་ཡང་མོས་པ་བྱེད་དགོས་པ་རེད། དེའི་མདུན་དུ་ཁྱད་པར་གྱི་གསོལ་བ་གདབ་པ་འདི་ཡི་རྗེས་ཟློས་གྱིས། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། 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 བཀའ་དྲིན་སྩོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། བདག་འགྲོ་ལ་ཕན་དོན་དུ། བརྩེ་ཆེན་ཁྱོད་ལ་གསོལ་འདེབས་ཀྱིས། བརྩེ་ཆེན་ཁྱོད་ལ་གསོལ་འདེབས་ཀྱིས། མ་ལུས་བཀའ་དྲིན་རྗེས་གནང་སྩོལ། མ་ལུས་བཀའ་དྲིན་རྗེས་གནང་མ་ལུས་བཀའ་དྲིན་རྗེས་གནང་སྩོལ། མ་ལུས་བཀའ་དྲིན་རྗེས་གནང་སྩོལ། མ་ལུས་བཀའ་དྲིན་རྗེས་གནང་སྩོལ། ཧོ། ད་དེ་འདྲའི་གི་ད་གསོལ་བ་འདེབས་པ་སྙིང་ཁོང་རུས་པའི་གཏིང་ནས་རྩ་བའི་བླ་མ་འདི་ཉིད་མགོན་པོ་ཚེ་དཔག་མེད་སྐུ་མངོན་སུམ་དུ་བསྐྱེད་ནས་ཡོད་རེད་ལ། བསྐྱེད་པ་ནང་བཞིན་གྱི་དོན་དམ་པ་ལ་བཞུགས་ཡོད་བསམ་པའི་ཨ་ནི་གསོལ་འདེབས་མོས་གུས་སྙིང་ཁོང་རུས་པའི་གཏིང་ནས་དྲག་པོའི་སྒོ་ནས་དབང་ཞུ། ད་དེའི་དེ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་དཔེ་དེ་ཅིག་ད་རྗེས་སུ་གནང་བ་ཟེར་ན་མི་འདུག་བྱིན་རླབས་དེ་དེ་ནི་གནང་དུ་གསོལ། སྩལ་དུ་གསོལ་བསམ་པའི་ད་གསོལ་བ་བཏབ་པ་དེ་ཉིད་སྔོན་དུ་སོང་ནས་ད་ནི་ཁྱེད་རང་རྣམས་ད་ལྷ་རུ་བསྐྱེད་པ་རེད། ད་ཁྱེད་རང་རྣམས་ལྷར་བསྐྱེད་པ་ལ་དང་པོ་ད་སྟོང་ཉིད་ཀྱི་རྩིས་ཟིན་པ་བྱེད་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ངས་ཉི་མ་རྟག་པར་རེ་བཞིན་བཤད་བསྡད་ཡ་དེ་རེད། སྟོང་ཉིད་ཀྱི་རྩིས་མ་ཟིན་པའི་བསྐྱེད་རིམ་ལྷ་བསྐྱེད། དེ་ནས་གཅིག་གིས་སྲུང་མ་བསྐྱེད། བླ་མར་བསྐྱེད། མཁའ་འགྲོར་བསྐྱེད། འོ་དེ་ནི་བསྐྱེད་པ་གང་དང་གང་བྱས་པ་ཡིན་ན་ཡང་སྟོང་ཉིད་ཀྱི་རྩིས་མ་ཟིན་པའི་དེ་ནི་དེ་འདྲའི་གི་བསྐྱེད་པ་གང་དང་གང་བྱས་པ་དེ་དག་ཐམས་ཅད་ཨ་ནི་གཅིག་ད་དྲེགས་པའི་རྒྱུ་རུ་འགྲོ་བ་མ་གཏོགས་མེད་པ་རེད། དྲེགས་པ། དྲེགས་པ་ཟེར་དུས་ཙམ་པ། འོ་དེ་ནི། ཨ་ན་ལྷ། འོ་དེ་འདྲས་ཀྱི་ད་ཅིག་དེ་ནི་བར་ཟ་ལ་ག་ལ་ཅིག་འོ་དེ་ནི་ཅིག་ཡི་དྭགས་འདྲ་པོ་དེ་འདྲས་ཀྱི་ད། མཐུ་བོ་ཆེ་དེ་འདྲས་ཀྱི་ད་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་ན་དེ་འདྲས་མཐུ་བོ་ཆེ་དེ་འདྲས་ལ་སྐྱེ་བ་བླང་རྒྱུ་གི་གཞི་རྩར་འགྲོ་བ་མ་གཏོགས། འོ་དེ་ནི་ཅིག་གི་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པ་དང་། དེ་ནི་མགོན་པོ་ཚེ་དཔག་མེད་ཀྱི་གོ་འཕང་ཐོབ་པ། དེ་ནི་གཅིག་གི་མགོན་པོ་འོད་དཔག་མེད་ཀྱི་ཞལ་མཇལ་རྒྱུ། གསུང་ཐོས་རྒྱུ། དེ་ག་ནང་བཞིན་གྱི་དེ་ནི་མཐར་ཐུག་རྡོ་རྗེ་འཆང་གི་གོ་འཕང་རིན་པོ་ཆེ་ཐོབ་པ་འདྲ་པོ་དེ་འདྲ་གཏན་ནས་མི་སྲིད་པ་རེད། དེ་འདྲའི་གི་རྒྱུ་རུ་མི་འགྲོ་བ་རེད། དེ་འདྲ་ཡིན་དུས། བསྐྱེད་རིམ་གང་དང་གང་བྱས་པའི་སྔོན་རོལ་དུ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་སྦྱངས་ཟེར་ཡ་གི་སཾསྐྲྀཏ་གི་སྔགས་ཅིག་འདུག་བ། དེའི་དེ་ནི་སྔོན་དུ་འདོན་དགོས་ཡ་རྒྱུ་མཚན་དེ་ཆོས་བསྐྱེད་པ་གང་དང་གང་བྱས་པ་ཡིན་ན་དེ་དག་ཐམས་ཅད་སྟོང་པ་ཉིད་ཁོ་རང་ཡ། དེ་ནི་ལྷར་བསྐྱེད་པ་ཞིག་ལས་ཨ་ནི་ཅིག་སྟོང་པ་ཉིད་མ་ཡིན་པའི་དེ་ནི་ཅིག་ཡང་ལྷ་ཟེར་མཁན་ཅིག་གི་དེ་ནི་ཁ་དང་མིག་འབྲས་ཡོད་བསྡད་མཁན་འདྲ་པོ་ཨ་ནི་ཅིག་ཕྱག་ཞབས་མང་པོ་ཡོད་བསྡད་མཁན་དེ་ནི་ཅིག་པད་མ་དང་དེ་འདྲས་ཀྱི་ད་གང་ལྟར་རྣམ་འགྱུར་ཞི་བ། ཨ་ནི་རྒྱས་པ་དབང་དྲག་པོ་དེ་འདྲས་ཀྱི་རྣམ་འགྱུར་འདྲ་མི་འདྲ་ཡོད་བསྡད་མཁན་གྱི་ལྷ་གང་འདྲས་ཅིག་བསྒོམ་པ་ཡིན་ན་ཡང་ཚང་མ་ད་གིན་བཤད་པ་ནང་བཞིན་གྱི་དྲེགས་པའི་རྒྱུར་འགྲོ་བ། དྲེགས་པ་ཙམ་དུ་དེ་ནི་ཅིག་གིས་ད་འགྲུབ་འགྲོ་རྒྱུ་ཡོད་ན་གལ་སྲིད་འགྲུབ་པ་ཡིན་ན་ཡང་དྲེགས་པ་ཙམ་འགྲུབ་ནས་ཨ་ནི་ལྷ་འདྲེ་བྲན་དུ་འཁོལ་འགྲོ་ཡ་འདྲ་པོ་མ་གཏོགས་གཞན་གང་ཡང་དེ། བསྐྱེད་པ་གང་དང་གང་བྱས་པའི་སྔོན་རོལ་དུ་དང་པོ་སྟོང་པ་ཉིད་དུ་སྦྱང་དགོས་པ་དེ་གལ་ཆེ་བ་ཡིན་པ་རེད། དེ་འདྲ་ཡིན་དུས་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་ཡིན་ན་ཡང་སྟོང་ཉིད་མིན་པའི་གི་གང་ལ་སྟོང་པ་ཉིད་ག་རེ་ཟ་སྟོང་པ་ཉིད་མ་ཡིན་པའི་ཆོས་ཅིག་རྩ་བ་ནས་མེད་གསུངས་པ་རེད། འོ། དེ་ནི་སྟོང་པ་ཉིད་མ་ཡིན་པའི་ཆོས་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་རྒྱུ་མཚན་ཅིག་བཀོད་ཡོང་དུས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། དེའི་ཕྱིར་ན་དེ་ནི་བས་སྟོང་པ་ཉིད་མ་ཡིན་པའི་ཆོས་གང་ཡོད་པ་མ་ཡིན་པ་ཡིན། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་འབྱུང་གི་རྒྱུ་མཚན་དུ་བྱས་ནས། འོ་རེད་བ། དེ་ནི་སྟོང་ཉིད་རེད་འགྲོ་གི་ཡོད་རེད་གསུངས་པ་རེད། ཆོས་ཐམས་ཅད་རེད་བ། རྐྱེན་ལ་བརྟེན་ནས་སྐྱེས་པ་སོང་ཙང་དེ་ནི་ཆོས་ཐམས་ཅད་དེ་དེ་ནི་དེ་འདྲས་སོང་ཙང་དེ་ནི་སྐྱེ་བ་ཡེ་གདོད་མ་ཉིད་ནས་སྟོང་པ་རེད། རྐྱེན་ལ་ལྟོས་ནས་སྐྱེ་བ། རྐྱེན་ལ་ལྟོས་ནས་སྐྱེ་བ་སོང་ཙང་དེ་ནི་སྐྱེ་བ་ཐམས་ཅད་ཡེ་གདོད་མ་ཉིད་ནས་སྟོང་པ་རེད། སྐྱེ་མ་མྱོང་པ་རེད་གསུངས་པ་རེད། མ་གཏོགས་རྐྱེན་ལ་ལྟོས་ནས་སྐྱེ་བ་ཙམ། རྐྱེན་འདི་པ་ཙམ་དུ་ལྟོས་པ་གང་ལྟར་རྐྱེན་ཙམ་ཅིག་ལ་བརྟེན་ནས་དེ་ནི། ཆུང་ཐུང་བ་ཟེར་མཁན་འདྲ་པོ། ཡག་པ་ལ་བལྟས་ནས་སྡུག་པ། སྡུག་པ་ལ་ལྟོས་ནས་ཡག་ག་གཡས་རི་ལ་ལྟོས་ནས་གཡོན་རི། གཡོན་རི་ལ་ལྟོས་ནས་དེ་ནས་གཡས་རི་ཟེར་ཡ་འདྲ་པོ། མདུན་རི་ལ་ལྟོས་ནས་རྒྱབ་རི་ཟེར་ཡ་འདྲ་པོ། དེ་འདྲའི་གི་ད་ཅིག་འོ་དེ་འདྲའི་གི་བོད་ཀྱི་ད་གཅིག་ལ་གཅིག་བརྟེན་གྱི་ད་གཅིག་ལ་ད་གང་ལྟར་རྐྱེན་ལ་བརྟེན་ཙམ་གྱི། འོ་དེ་ནི་གྲུབ་པ་ཅིག་ཡིན་པ་རྒྱུ་མཚན་གྱིས་ཨ་ནི་སྐྱེས་པ་འདི་དག་ཐམས་ཅད་དེ་གདོད་མ་ཉིད་ནས་སྟོང་པ་ཡིན། སྐྱེས་པ་སྟོང་པ་ཡིན་པ་ལ་གྲུབ་ཡོང་དུས་དེ་ནི་འགག་པ་སྟོང་པ་ཉིད་ཡིན་པ་དེ་འགག་རྒྱུ་མེད་པ་ད་དེ་ང་རང་ཚོ་ཤེས་བཞིན་པ་རེད། སྐྱེས་པ་མེད་ན་འགག་པ་ག་ནས་ཡོང་། འགག་པ་མེད་ན་དེ་ནི་འགག་པའི་སྔོན་རོལ་དུ་ཨ་ལས་གནས་པ་ག་ནས་ཡོང་རེད་བ། བྱས་ཙང་ང་སྐྱེ་བ་འགག་པ་གནས་པ་ཟེར་རྒྱུ་སྐྱེ་འགག་གནས་གསུམ་དང་བྲལ་བ། ཡེ་ཐོག་གདོད་མ་ཉིད་ནས་སྐྱེ་མ་མྱོང་། ཡེ་ཐོག་གདོད་མ་ཉིད་ནས་གནས་མ་མྱོང་། ཡེ་ཐོག་གདོད་མ་ཉིད་ནས་དེའི་ཕྱིར་ན་འགག་མ་མྱོང་བ། སྐྱེ་འགག་གནས་གསུམ་དང་བྲལ་བའི་ད་ཆོས་ཉིད་དེ་འདྲ་ཅིག་ལ་ད་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱི་ལྟ་བ་ཟེར་ན་མི་འདུག་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་ད་དེ་འདྲ་བྱས་ནས་གསལ་པོ་བྱས་ནས་དབུ་མའི་རིགས་ཚོགས་དེ་ཚོ་ནང་ལ་གསུང་གི་འདུག་བ། ད་དེ་ང་རང་ཚོ་གི་ཡིན་ན་ཡང་ད་ལྟ་གསང་སྔགས་རྡོ་རྗེ་ཐེག་པ་ལ་ཡིན་ན་ཡང་ད་དེ་ཚོ་གཞི་ལ་བྱེད་དགོས་ཡ་དེ་རེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྟོང་པ་ཉིད་དུ་གྱུར་ཟེར་གྱི་ང་ཚོའི་ཆོ་ག་དེ་ཚོ་ཚང་མའི་ནང་ཡོང་གི་འདུག་བ། དེ་བྱེད་དུས་ཁྱེད་རང་ཚོ་ཚང་མ་ད་ཕྱག་རྒྱ་ཆེན་པོ་སྒོམ་མཁན། རྫོགས་པ་ཆེན་པོ་སྒོམ་མཁན། འོ་དེ་ནས་ཅིག་ལྟ་བ་དང་སྟོང་པ་ཉིད་དེ་ཚོ་གི་ད་ག་རོ་ཅིག་གོམས་འདྲིས་ཡོད་པའི་སྐད་ཆ་རེད་པ། ད་སྒོམ་ཐུབ་ཀྱི་ཡོད་མེད་དེ་ཧ་གོ་གི་མི་འདུག་མ་གཏོགས་གཞན་ཅིག་བརྩོན་འགྲུས་ཀྱི་སྐྱོ་བ་ན་སྒོམ་ཤེས་ཀྱི་ཡོད་པའི་སྐད་ཆ་རེད་པ། འོ་ད་དེ་འདྲའི་གི་དེ་ག་རང་ཅིག་གི་ད་སྒོམ་པའི་ད་ཉམས་མྱོང་འདྲ་པོ་ཕྲ་ལ་ཕྲན་བུ་རེ་ཡོད་ན། འོ་དེའི་སེམས་དེ་ད་ད་ལྟ་ཡི་དེའི་རྣམ་དཔྱོད་ཟེར་ན་མི་འདུག་ཤེས་རབ་དེ་ད་འདིའི་ཐོག་ལ་སླེབས་དགོས་རེད། དེ་ནས་མར་ཆབ་དྲངས་ནས་ཨ་ནི་ཨོཾ་སུ་བྷཱ་ཧ་ཤུདྡྷ་སརྦ་དྷརྨ་ཟེར་ཡོང་དུས་ཙམ་པ་ཁྱེད་ད་དེ་ད་ཁྱེད་རང་ཚོ་ཚང་མ་ད་སྟོང་པ་ཉིད་དུ་གྱུར་བསམ་པ་བྱས། བདེན་པ་མེད་རེད་པ། ཁྱེད་རང་ཚོ་གཅིག་པུ་ནག་པོ་ནག་སྐད་རེད། བདེན་པ་ག་པར་ཡོང་གི་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་ཟེར་དུས་ཁྱེད་རང་ཚོ་གཅིག་པུ་བདེན་པ་གྲུབ་བསྡད་ཡོད་ན་ད་དེ་ཁྱད་མཚར་ཞེ་པོ་ཞིག་རེད་པ། དེ་མ་རེད་པ། ཆོས་ཚང་མ་ཟེར། འཇིག་རྟེན་གྱི་ཁམས་ནི་རེད་པ། ད་གང་ལྟར་དཔེ་དེ་དམྱལ་བ་དམྱལ་ཁམས་18ནས་བྱས་ནས་ཡར་མཐོ་རིས་ཀྱི་དཔེ་ད་དཔེ་དེ་མྱ་ངན་ལས་འདས་པ་འཁོར་འདས་གཉིས་ཀ་དེ་ནི་བདེན་པར་མ་གྲུབ་ཡོད་མ་རེད་གསུངས་དུས་ཙམ་པ། ད་དེའི་ནང་ལ་ང་རང་གཅིག་པུ་ནག་པོ་དེ་འདྲ་ཞིག་ནག་རྡོ་རེ་བསྡད་ཡོད་ན་ག་པར་ཡོང་གི་རེད། ཡོང་གི་མ་རེད་པ། བྱས་ཙང་ང་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ལ་ཡིན་པར་ཤེས་པའི་གི་བདག་ཉིད་ལ་ལམ་ཙམ་མཉམ་པར་བཞག་དགོས་རེད། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ། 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 ད་དེ་ནས་སྟོང་པ་ཉིད་དུ་གྱུར་པའི་དེའི་ངང་ལ་སྟོང་པ་ཉིད་ཁོ་རང་ཡང་ལྷ་སྐུར་རྣམ་པ་ཤར་ནས་མགོན་པོ་ཚེ་དཔག་མེད་ཀྱི་སྐུ་རུ་བཞེངས་ནས། དེ་འདྲའི་བསམ་དགོས་རེད་ད། མགོན་པོ་ཚེ་དཔག་མེད་ང་རང་ག་པར་ཡོད་ན་ཡོད་རེད་བ། ང་རང་གི་གཟུགས་པོ་དེ་ག་པར་ཡོད་ན་ཡོད་དེ་ད་ཡོད་མ་རེད་ད། བདེན་པར་མ་གྲུབ་པ་ཁོ་ཡེ་ཐོག་གདོད་མ་ཉིད་ནས་མ་གྲུབ་པ། ད་ལྟ་གོང་དུ་བཤད་པ་ན་སྐྱེ་བ་མ་གྲུབ། དེའི་ཕྱིར་ན་གནས་པ་མ་གྲུབ། དེའི་ཕྱིར་ན་འགག་པ་མ་གྲུབ། སྐྱེ་འགག་གནས་གསུམ་དུ་མ་གྲུབ་པ། དེ་འདྲ་ཡིན་དུས་ཙམ་པ་གང་ཡང་མ་གྲུབ་པ་ཅི་ཡང་མ་གྲུབ་པ་དེ་ནི་ད་སྟོང་པ་ཉིད་ཆེན་པོ་ངང་དུ་སྦྱངས་ཚར་རེད། ད་དེའི་སྟོང་པ་ཉིད་ཆེན་པོ་དེ་དེ་ནི་ད་ལྟ་མགོན་པོ་འཕགས་པ་ཀླུ་སྒྲུབ་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་གི་ཅི་ཡང་འཆར་དུ་རུང་བ་ཅིག་འདུག་བ། སྟོང་པ་བེམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པ་ཅི་ཡང་འཆར་དུ་རུང་བ། རེད་པ། སྟོང་པ་ཉིད་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་དེ་ནི་སྟོང་ཉིད་དེ་ཅིའི་ངོ་བོ་རང་འཆར་དུ་རུང་བ་རེད་པ། དཔེར་ན་ཆུ་ཡི་རྒྱ་མཚོ་དེ་དེ་ནི་རྒྱ་མཚོ་ཁོ་རང་དེ་ནི་རླབས་ཀྱི་སྐྱོད་སྟངས་གཅིག་གིས་ཨ་ནི་གཅིག་གིས་ད་ག་རེ་རླུང་གི་སྐྱོད་སྟངས་གཅིག་གིས་ཨ་ནི་རླབས་འདྲ་མི་འདྲ་འདྲ་མི་འདྲ་ཤར་ཆོག་གི་འདུག་བ། གཅིག་ཆུ་ལ་མདོག་འདྲ་མི་འདྲ་ཤར་ཆོག་གི་འདུག་བ། ཆུ་ལ་རླབས་འདྲ་མི་འདྲ་ཡོང་ཆོག་གི་འདུག་བ། དེ་ག་ནང་བཞིན་རེད། ཉི་མ་ཤར་སྟངས་གཅིག་གིས་མ་འདྲ་མི་འདྲ་གི་ཆུ་དཔེ་དྭངས་མ་ཤེལ་འདྲ་པོ་ཡང་ཡོང་གི་འདུག་ཆུ་ཁ་ཤས་དཔེ་ནམ་མཁའ་སྔོན་པོ་འདྲ་པོ་ཡོང་གི་འདུག་ཚོན་མདོག་ཡོད་མ་རེད་དེ། ཡིན་ན་ཡང་མདོག་འདྲ་མི་འདྲ་ཡོང་གི་འདུག་བ། དཔེ་དེ་ནང་བཞིན་གྱི་སྟོང་པ་ཉིད་ལ་ཅི་ཡང་འཆར་དུ་རུང་བ་ཡིན་པས། དེ་ནི་ད་ལྟ་འདིའི་སྐབས་ལ་ཡིན་ན་ཡང་སྟོང་པ་ཉིད་ཆེན་པོ་དེ་ཉིད་སྐད་ཅིག་གིས་མགོན་པོ་ཚེ་དཔག་མེད་ཀྱི་སྐུ་རུ་གསལ་ནས། རྩ་བའི་བླ་མ་ཡང་མགོན་པོ་ཚེ་དཔག་མེད་དུ་གསལ། ད་ལྟ་ཡང་གསལ་ནས་ཡོད་རེད་ལ། ད་རུང་ཡང་དེ་ཡང་དུ་ཕར་གསལ་ཡང་ཐབས་བྱས། ཁྱེད་རང་ཚོ་ཡིན་ན་ཡང་རང་རང་སོ་སོ་ཡིན་ན་ཡང་མགོན་པོ་ཚེ་དཔག་མེད་དུ་གསལ་བཏབ། ད་ལྟ་ཚེ་བུམ་གྱི་ལག་པ་ལ་ཁུར་ཡོང་གི་རེད་བ། དེའི་ཚེ་བུམ་དེ་ཡང་དེ་ནི་དཔེ་མགོན་པོ་ཚེ་དཔག་མེད་དུ་གསལ་བཏབ། འོ་དེ་ནི་དེ་གི་དེ་ནི་དཔེ་མགོན་པོ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དག་ཐམས་ཅད་བདུད་རྩིའི་རྣམ་པ་ལ་མར་ཆར་པ་འདྲ་པོ་བབས་ནས་དེ་ནི་སོ་སོའི་ལུས་གང་། དེ་ནི་ལུས་ཀྱི་སྡིག་སྒྲིབ་དག་ནས་ལུས་ལ་དབང་ཐོབ། དེ་ནི་ངག་གི་དེ་ནི་རྩ་རླུང་རྩ་ཡི་དེ་ག་རེ་ཟེར་དགོས་རེད་ད། རྩ་ལ་གང་ནས་དེ་གི་བྱས་ནས་ལུས་ཀྱི་དབང་ཐོབ། དེ་ནས་རླུང་ལ་བྱིན་གྱིས་བརླབས་ནས་དེ་ནས་ངག་ལ་དབང་ཐོབ་ནས་དེ་ནས་ངག་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་རུ་སྨིན་བྱུང་བསམ་པ། དེ་ནས་འཆི་བ་མེད་པ་ཚེ་ཡི་དབང་ཐོབ། དེ་ག་ནང་བཞིན་གྱི་དེ་ནས་ཡིད་ལ་བྱིན་གྱིས་བརླབས་ནས་ཡིད་འཕོ་བ་མེད་པ། རེད་བ། འོ་དེ་ནི་དཔེ་དེ་འོ་དེ་ནི་འཁྲུལ་པ་མེད་པ་འཕོ་བ་མེད་པ། དེ་ནི་འཕོ་མེད་རྡོ་རྗེ་ལྟ་བུའི་དབང་ཐོབ་སོང་བསམ་པ་བྱས་མོས་པ་དེ་འདྲ་བྱས་ཤག་འགྲིག་འདུག་བ། ངས་ཚིག་རེ་རེ་བཞིན་དུ་ངས་འགྲེལ་བཤད་རྒྱག་ཐུབ་མི་འདུག་རྒྱག་མ་དགོས་པ་བྱས། དེ་འདྲས་བྱས་ནས་གང་ལྟར་ལུས་ངག་ཡིད་གསུམ་དེ་ད་ལྟ་ང་རང་ཚོ་གི་ལུས་ངག་ཡིད་གསུམ་ན་ཆོག་ཆོག་ཚ་ཆོག་ཆོག་ཨ་ནི་གཅིག་གི་དེ་ཤ་ཁྲག་གདོས་བཅས་ཀྱི་ཕུང་པོ། དེ་འདྲའི་གི་རྣམ་པ་ལ་མེད་པ། ཁོ་རང་ལུས་དེ་ཡང་དཔེ་དངོས་གནས་དྲང་གནས་ཀྱི་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། སྣང་སྟོང་ཟུང་དུ་འཇུག་པ་ཕྱག་རྒྱ་ཆེན་པོ། ལུས་ཡང་ཕྱག་རྒྱ་ཆེན་པོ་རེད་བ། ད་ དེ་ག་ནང་བཞིན་གྱི་དེ་ནི་གཅིག་གི་ངག་ཡིན་ན་ཡང་དེ་ནི་མཚམས་མཚམས་གྲག་རྒྱུ་ཡོད་པ། མཚམས་མཚམས་གྲག་རྒྱུ་མེད་པ་དེ་འདྲ་མ་ཡིན་པ་རེད་པ། གྲགས་སྟོང་ནམ་མཁའ་ལྟ་བུ་རེད་པ། གྲགས་སྟོང་དེ་ནི་བྲག་ཆ་ལྟ་བུ་དེ་འདྲའི་གི་དེ་ནི་རྦད་དེ་ངོ་བོ་དེ་ནི་ག་རེ་ཟེར་དགོས་རེད། བསམ་གྱིས་མི་ཁྱབ་པའི་ངོ་བོར་དབང་བསྐུར། དེ་ནས་ཡིད་ཡིན་ན་ཡང་གཅིག་མཚམས་མཚམས་འདོད་ཆགས་ཞེ་སྡང་གཏི་མུག་གཅིག་མཚམས་མཚམས་སྐྱིད་པོ། མཚམས་མཚམས་མི་སྐྱིད་པ། མཚམས་མཚམས་ཨིན་ཇི་སྐད་ལ་མ་སོང་ན་སི་ཊེ་རེ་སི། མཚམས་མཚམས་ཅིག་སྐྱིད་པོ་འདྲ་པོ་ཡོད་ན་ཅིག་ཡང་རི་ལེག་སི་འདྲ་པོ་ཡོད་བསྡད་པ། མཚམས་མཚམས་ཡང་སི་ཊེ་རེ་སི། དེ་འདྲའི་གི་འབའ་ར་འབུ་རེ་རྩ་ན་ཚུ་ནས་མ་ཡིན་པ། ཡིད་དེ་ཡང་དེ་ནི་རྦད་དེ་བདེ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་འོ་དེ་འདྲའི་གི་དབང་གསུམ་པའི་དོན་ལ་རིག་སྟོང་ཟུང་འཇུག་གསུངས་པ་རེད་པ། འོ་དེ་འདྲའི་གི་དེ་ནི་རྦད་དེ་དབང་གསུམ་པ་ཚིག་དབང་རིན་པོ་ཆེ་གི་དོན་ཇི་མ་ཇི་བཞིན་དུ་དེ་ནི་རང་གི་རྒྱུད་ལ་ཤར་ནས། གང་ལྟར་མགོན་པོ་ཚེ་དཔག་མེད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཉིད་རང་གི་སེམས་འདི་ཉིད་དུ་དེ་ནི་རྦད་དབང་ཐོབ་ནས། ད་ནི་ཁྱོད་ནི་རིག་སྟོང་ཟུང་འཇུག་ཁོ་རང་དེ་ནས་ཀྱང་ག་རེ་ཟེར་དགོས་རེད། ད་བདེ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་གི་ངོ་བོ་རུ་སྨིན་སོང་བསམ་པ་བྱས་རེད་པ། དེ་ནི་རྦད་ད་ནི་ཟིན་ཏེ་དེ་ནི་དེ་ལ་ད་ལུས་ལ་ག་རེ་ཟེར་དགོས་རེད། ན་བ་ཚ་བ་ལ་སོགས་པའི་གི་སྐྱེ་འགག་གནས་གསུམ་དང་བྲལ་བའི་དབང་ཐོབ། ངག་ལ་དེ་ནི་རྦད་དེ་འགག་པ་ལ་སོགས་པའི་གི་ཨ་ནི་ཅིག་གི་དེ་འདྲའི་གི་མེད་པ། འོ་དེ་འདྲའི་གི་དབང་ཐོབ་རེད་པ། བསམ་གྱིས་མི་ཁྱབ་པའི་དབང་ཐོབ། དེ་ནས་ཡིད་ལ་འཁྲུལ་པ་མེད་པ། དེ་ནས་བདེ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་གི་དབང་ཐོབ་ནས་ལུས་ངག་ཡིད་གསུམ་དེ་རྒྱལ་བ་མགོན་པོ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་བདག་ཉིད་དུ་དབང་བསྐུར་ཐོབ་སོང་བསམ་པ་དེ་སོ་སོའི་མོས་པ་བྱེད་དགོས་རེད་ད། སོ་སོས་ཡིད་ཆེས་བྱས་ནས་དེ་ནི་མོས་པ་བྱེད་དགོས་རེད་མ་གཏོགས། བླ་མས་ཡང་མོས་པ་བྱེད་དགོས་རེད་དེ། བླ་སློབ་གཉིས་ཀ་གིས་བྱེད་དགོས་རེད། གཙོ་བོ་སློབ་མས་ཚིག་དོན་ཧ་གོ་བ་བྱས་ནས་དེའི་སྐབས་མཚམས་སྐབས་མཚམས་སྐབས་མཚམས་ལ་ཏག་ཏག་ཁོ་རང་དེ་ནི་མོས་པ་དེ་བྱེད་ཤེས་དགོས་རེད། གསང་སྔགས་མོས་པ་ལམ་བྱེད་ཟེར་རེད། མོས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། མོས་པ་བྱས་ནས་ཨ་ནི་དེའི་དབང་ཐོབ་ཀྱི་རེད་ཟེར་མ་གཏོགས། མོས་པ་མ་བྱས་པ་དེ་ནས་ཅིག་བླ་མས་ཅིག་བུམ་པ་མགོ་ལ་བཞག་བྱུང་ན་དེ་ནས་དབང་ཐོབ་པ་རེད། བུམ་པ་མགོ་ལ་མ་བཞག་ན་དབང་ཐོབ་པ་མ་རེད་ཟེར་ཡ། ཅིག་གིས་ཆུ་ཅིག་ཁ་ལ་བླུགས་བྱུང་ན་དབང་ཐོབ་པ་རེད། དེ་མ་ཐོབ་ན་དབང་མ་ཐོབ་པ་རེད་ཟེར་ཡ་དེ་འདྲ་ཡོད་མ། དབང་དོན་ངོ་ཤེས་པ་ཅིག་ཡིན་གཅིག་མིན་གཅིག་དགོས་དགོས། ངོ་འཕྲོད་པ་བྱུང་ན་ད་དཔེ་མི་སྲིད་རེད། བས་དེ་རེད་པ། སྟོང་པ་ཉིད་ཀྱི་དོན་ངོ་འཕྲོད་ནས་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ། རྣམ་པར་གྲོལ་སོང་བ་རེད། དེ་ལྟར་བསམ་གྱིས་མི་ཁྱབ་པ་རེད། ད་དེ་འདྲས་མ་བྱུང་ན་ཡང་སྤྱིར་བཏང་གི་དེ་ནི་ད་ག་རེ་ཟེར་དགོས་རེད། དབང་གི་དོན་འདི་བཤད་བཞག་རྒྱུ། དུད་འགྲོ་འདྲ་ཅིག་ལ་བཤད་ཀྱི་ཡོད་ན་གོ་གི་མ་རེད་པ། མིས་མི་ལ་སྐད་ཆ་བཤད་དུས་དེའི་ཚིག་དོན་དེ་ཧ་ཅིག་གོ་ནས་ཤེས་པ་ཙམ་ཅིག་བྱུང་ན་ཡང་དབང་ཅིག་ཆ་མཐུན་ཙམ་ད་ཐོབ་ཐག་ཆོད་ཐོབ་ཀྱི་རེད། དབང་ཐོབ་ནས་པས་དེ་མ་ཐག་ཏུ་སངས་རྒྱས་འགྲོ་བ་དང་དེ་མ་ཐག་ཏུ་རིག་གྲོལ་ཟེར་ནས་གྲོལ་འགྲོ་ཡ་དེ་འདྲས་ད་ཡོང་མི་ཡོང་ཅི་རིགས་རེད་དེ། ཡིན་ན་ཡང་ཏོག་ཙམ་ཅིག་བྱིན་རླབས་འཇུག་པ་དེ་ཡོང་ཐག་ཆོད་ཡོང་གི་རེད། ག་རེ་ཟེར་ན་ཚིག་གི་བརྒྱུད་ནས་གོ། གོ་བའི་བརྒྱུད་ནས་མྱོང་། མྱོང་ནས་ཏོག་ཙམ་ཅིག་གོ་བ་ཅིག་སྐྱེ་ཡོང་དུས་དེ་གི་སྟེང་ནས་དེ་ནི་ད་ག་རེ་ཟེར་རྟོགས་པ་ཆ་མཐུན་ཙམ་ཞིག་བྱུང་བ་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་ཡག་པོ་རེད་པ། ད་དེ་རྗེས་ད་ད་རེས་ངས་མང་པོ་མི་བཤད། ཉི་མ་ཚ་པོ་བྱས་ཁྱེད་ཚོ་དཀའ་ལས་ཡོད་རེད་བསམ་གྱི་ཡོད་འགྲོ། ཁྱེད་ཚོ་ད་འདི་བླ་མ་འདི་འདི་ཁྲིད་ཁ་ནས་ཞུ་འགྲོ་གི་ཡོད་འགྲོ་བསམ། སྙིང་རྗེ་བསམ་གྱི་ཡོད་འགྲོ། ཁྱེད་ཚོ་ང་ཚིག་པོ་ཚིག་གི་མི་འདུག་ཁྱེད་ཚོ་ཁ་ཤས་ཅིག་གིས་ད་ཉི་གདུགས་ཅིག་སྤུ་དགོས་ཀྱི་འདུག་བསམ་གྱི་ཡོད་རེད། ངས་ང་མངོན་ཤེས་ཀྱིས་ཅིག་བལྟས་ན་ད་ཁོ་ལ་ཉི་གདུགས་ཅིག་སྤུ་ན་མ་གཏོགས་ཁོ་ཚིག་གི་ཡོད་རེད། སྙིང་རྗེ་བསམ་གྱི་ཡོད་འགྲོ། དེ་ཚིག་གི་མི་འདུག་ང་ཡང་སེམས་ཀྱི་ཐག་ཅིག་བཅད་བྱས་ན་ཚིག་གི་མ་རེད་ད། རེད་པ། ཐག་མ་བཅད་ན་ཡང་ང་ལ་དཔེ་མི་སྲིད་རྙོག་དྲ་ཚ་པོ་ཡོད་རེད། སྤྱོད་འཇུག་གི་ནང་ལ་སོགས་འདྲ་པོ་ཟེར་རེ་ཅན་ལ་གནོད་པ་མང་ཟེར་གསུངས་ཡོད་པ། དེ་འདྲ་པོ་ང་ཟེར་རེ་ཅན་རེད། ཟེར་རེ་ཅན་རང་རེད། ཝ་དཔེ་ཉི་མ་ཚ་གི་འདུག་ཟེར། ཚིག་གི་འདུག་ཟེར། རླུང་རྒྱག་གི་འདུག་ཟེར། ཨ་ཆུ་ཟེར་ཞེ་པོ་སྐད་རྒྱག་གི་རེད། སྐད་རྒྱག་གི་རེད། ཡིན་ན་ཡང་ངའི་སེམས་ཀྱི་ཐག་ཅིག་བཅད་བྱས་ན་ཚིག་རྒྱུ་ཡོད་མ་རེད། འོ་འཁྱག་རྒྱུ་ཡོད་མ་རེད། སེམས་ཀྱི་ག་རེ་ཐག་བཅད་བཅད་རེད་པ། ཆོས་ཐམས་ཅད་སེམས་ཀྱི་ག་རེ་བཅད་བཅད་རེད་པ། ཁྱེད་རང་ཚོ་ལ་ངས་དུས་རྒྱུན་དུ་ཟེར་གྱི་ཡོད་པ། སེམས་འདི་ཏོག་ཙམ་ཅིག་རྒྱ་ཆེན་པོ་བྱས་ནས་དངོས་གནས་ཡིན་ད། གང་ཡིན་ན་ཡང་སྐྱིད་སྡུག་འདི་ཚོ་ཚང་མ་ཁོད་སྙོམས་པ་ཅིག་བྱས་བཞག་ན་ཡག་པོ་ཡོད་རེད། ད་བས་ཅིག་ཅིག་ཅིག་ཏོག་ཙམ་ཅིག་ཆུང་ཆུང་ཅིག་ལ་སྐད་ལུང་པ་དགུ་རྒྱབ་དེ་འདྲ་བྱས་བསྡད་ཡ་དེ་ཅིག་བྱས་སོང་། དེ་གི་ཡོད་པ་དེ་ནང་བཞིན་རེད། ང་ད་རང་ད་མི་འདུག་དེ་ཁྱེད་རང་ཚོ་ད་ཞྭ་མོ་ཕུད་པ་སོང་ཙང་ད་མགོ་ཚིག་གི་འདི་དཀའ་ལས་ཡོད་རྒྱུ་རེད་བསམ་གི་འདུག་ད་ཅི་ནས་རང་ཅིག་ཁ་ཤས་ཀྱི་འདི་འདྲ་བྱས་བསྡད་ཀྱི་འདུག་ཨ། ཉི་མ་ཚ་གི་འདུག་ཟེར་གི་ཡོད་རེད། འོ་དེ་འདྲ་བྱས་ད་ཁ་ཤས་ཀྱི་འདི་འདྲ་ཡོད་མ་རེད། སྙིང་རྗེ། དེ་འདྲ་རེད། ཨོ་ད་དེ་འདྲ་ཡིན་ད། ཨོ་ད་དེ་གི་ད་སྭ་བྷཱ་ཝའི་གི་སྟོང་པ་ཉིད་ལ་སྦྱངས་ནས་ད་དེའི་སྟེང་ནས་དེ་ནི་མགོན་པོ་ཚེ་དཔག་མེད་བསྐྱེད་ཤོག་ཨ། ད་ང་རང་ཚོ་ཚང་མས། དབང་བསྐུར་བ་པོ་བླ་མ་དང་། དེ་ནས་དབང་བསྐུར་བྱེད་ཀྱི་རྫས། ད་དེའི་བསྐུར་རྫས་ཀྱི་ད་དབང་བསྐུར་བའི་རྫས་ཚེ་བུམ་འདི་ཉིད་དང་ཁྱེད་རང་རྣམས་དང་བཅས་པ། ང་མི་དམིགས་པ་སྟོང་པ་ཉིད་དུ་སོང་། དེའི་ངང་ལས། པདྨ་དཀར་པོ་དེའི་སྟེང་དུ། ཟླ་བའི་གདན་དེའི་སྟེང་དུ། མགོན་པོ་ཚེ་དཔག་མེད་ཀྱི་ཐུགས་སྲོག་ཐུགས་སྲོག་ཧྲཱིཿ་དམར་པོ། དེ་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས། ཕྱོགས་བཅུའི་རྒྱལ་བ་ཞིང་ཁམས་རབ་འབྱམས་ཐམས་ཅད་ལ་ཕོག། དེ་དག་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་བསྡུས། སླར་ཡང་འོད་ཟེར་བསམ་གྱིས་མི་ཁྱབ་པ་ཕྱོགས་བཅུར་འཕྲོས་པས། ཕྱོགས་བཅུར་ཡོད་པའི་སེམས་ཅན་དེ་དག་ཐམས་ཅད་བདེ་བ་དང་ལྡན་པར་བྱས། སྡུག་བསྔལ་དང་བྲལ་བར་བྱས། ཚུར་འདུས། དེ་ནས་ཡིག་འབྲུ་ཧྲཱིཿ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དཔག་མེད་སྐུ་མདོག་དམར་པོ། ད་ཞལ་ཕྱག་རྒྱན་ཆ་ལུགས། ད་ལྟ་ང་རང་ཚོ་དུས་རྒྱུན་དུ་ཧ་གོ་གོ་བ་དེ་ག་རང་གི་ཆ་ལུགས་ནང་བཞིན་བྱས་ནས་མ་ནོར་བ་བྱས་ནས། དེ་ནས་ཕྱི་ནས་བལྟས་ན་ནང་གསལ། ནང་ནས་བལྟས་ན་ཕྱི་གསལ་བ་འདྲ་པོ། གང་ལྟར་རྦད་དེ་ཕྱི་ནང་གསལ་འགྲིབ་མེད་པ། འཇའ་དང་འོད་ཀྱི་རྣམ་པ་འདྲ་པོ་དེ་འདྲའི་གི་སྐུ་ཡི་རྣམ་པ་ལ་གསལ། དེའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿ་དམར་པོ། ཐུགས་ཀའི་ཆ་སྟོད་དུ་ཧཱུྃ་སྔོན་པོ། ཆ་སྨད་དུ་དེ་ནས་ཟླ་བ་ལ་གནས་པའི་ཧྲཱིཿ། དེ་ལས་འོད་ཟེར་འཕྲོས་པས། ཧྲཱིཿ་དམར་པོ་དེ་ལས་འོད་ཟེར་འཕྲོས་པས། ད་ལྟ་ང་རང་ཚོ་གི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གི་ནང་ལ་ཡོད་པ་ནང་བཞིན་དེ་ལས་འོད་ཟེར་འཕྲོས་ནས། དེ་ནས་ཕྱོགས་བཅུའི་རྒྱལ་བ་ཞིང་ཁམས་རབ་འབྱམས་ན་བཞུགས་པའི་བྱང་ཆུབ་སེམས་དཔའ་རྒྱལ་དེས་དེ་ནས་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ། དེ་ནས་དེ་དག་ཐམས་ཅད་ཀྱི་དེ་ནས་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད། འོ་དེ་ནས་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་རྣམ་པ་ལ། ཁ་བ་བུ་ཡུག་འཚུབས་པ་བཞིན་དུ་བྱོན་ནས་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་ཐིམ་པའི་མོས་པ་གྱིས་ཤིག། ཨོཾ་ཨ་མ་ར་ཎི་ཛི་བན་ཏེ་ཡེ་སྭཱ་ཧཱ། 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 སམ་བ་རོ་པ་སི་ཏེ་ཧཱུྃ་སརྦ་སང་ཁ་ར་པ་ར་ཙི་ཏི་མ་ཏི་ཏོ་ཀ་ན་ཙི་མ་ག་ཏི་སུ་མུ་ག་ཏི་སྭ་བྷཱ་ཝ་བི་ཤུ་དྷི་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཏེ་ཡ་དང་བི་བི་མ་བི་ཡ་པ་རི་མི་ཏ་བི་ཡ་པ་རི་མི་ཏ་བི་ཉ་ན་སམ་བ་རོ་པ་ཏི་ཏེ་ཧཱུྃ་སརྦ་སང་ཁ་ར་པ་རི་ཤུ་དྷི་དྷརྨ་ཏི་ག་ཀ་ན་སུ་མུ་ག་ཏི་སྭ་བྷཱ་ཝ་བི་ཤུ་དྷི་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་མི་ཆད་པ་ཆུ་བོའི་རྒྱུན་ལྟ་བུར་གྱུར་ཅིག། ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར་ཅིག། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་8་སྤྱན་མངའ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། བཀྲ་ཤིས་བདེན་པ་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཡང་དབང་ལྡན་གྱི་མགོན་པོ་ཚེ་དཔག་ཏུ་མེད་པ། དབང་ལྡན་གྱི་གཏོར་མ་འདི་ཉིད་མགོན་པོ་ཚེ་དཔག་ཏུ་མེད་པར་གསལ་བ་ལས། འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས་པས། ས་ཆུ་མེ་རླུང་འབྱུང་བ་བཞིའི་དྭངས་བཅུད་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་ཤེས་རབ་ཐམས་ཅད་རྒྱ་མཚོ་ཆེན་པོ་ལས་ཆུ་བཅུས་པ་ལྟར་དུ་བསྡུས་ཏེ་བུམ་པར་ཐིམ། ཚེ་ཡི་བདུད་རྩིར་གྱུར། ཞུ་ཞིང་ཁོལ། ཆིལ་གྱིས་ལུད་པས་ཁྱེད་རང་རྣམས་ཀྱི་ཚེ་ཚངས་བུག་ནས་ཞུགས། ལུས་ཐམས་ཅད་གང་བས། ཚེ་དང་བསོད་ནམས་ཟླ་བ་ཡར་གྱི་ངོ་ལྟར་འཕེལ་བའི་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་གྱིས་ཤིག། ཨོཾ་ཨ་མ་ར་ཎི་ཛི་བན་ཏེ་ཡེ་སྭཱ་ཧཱ། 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 ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་མི་ཆད་པ་ཆུ་བོའི་རྒྱུན་ལྟ་བུར་གྱུར་ཅིག། ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར་ཅིག། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། དེ་ལས་ཡང་དབང་ལྡན་གྱི་ཚེ་བུམ་འདི་ཉིད་ལས། དབང་ལྡན་གྱི་ཚེ་བུམ་འདི་ཉིད་མགོན་པོ་ཚེ་དཔག་ཏུ་མེད་པ་དངོས་སུ་གསལ། དེ་ཡི་སྐུ་གསུང་ཐུགས་ཀྱི་ཆ་ཤས་ལས། འོད་ཟེར་བསམ་གྱིས་མི་ཁྱབ་པ་ཕྱོགས་བཅུར་འཕྲོས། ཚངས་པ་སོགས་ལྷ། དགའ་བོ་འཇོག་པོ་སོགས་ཀླུ། ཕྱོགས་དང་འཇིག་རྟེན་སྐྱོང་བ་སོགས་དྲེགས་པ། རྒྱལ་པོ་རྒྱལ་ཕྲན་དྲང་སྲོང་གྲུབ་པ་རིག་འཛིན་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་ཤེས་རབ་ཐམས་ཅད་རྒྱ་མཚོ་ཆེན་པོ་ལས་ཆུ་བཅུས་པ་ལྟར་དུ་བུམ་པར་བསྡུས། ཚེ་ཡི་བདུད་རྩིར་གྱུར། ཞུ་ཞིང་ཁོལ། འཁྱིལ་གྱིས་ལུད་པས་ཁྱེད་རང་རྣམས་ཀྱི་ཚངས་བུག་ནས་ཞུགས། ལུས་ཐམས་ཅད་གང་བས་ཚེ་དང་བསོད་ནམས་ཟླ་བ་ཡར་གྱི་ངོ་ལྟར་འཕེལ་བའི་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་གྱིས་ཤིག། ཨོཾ་ཨ་མ་ར་ཎི་ཛི་བན་ཏེ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བན་ཏེ་ཡེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་མི་ཆད་པ་ཆུ་བོའི་རྒྱུན་ལྟ་བུར་གྱུར་ཅིག། ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར་ཅིག། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། དེས་ཉེ་བར་བསྟན་པའི་ཕྱོགས་རེ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་སྟོན་པ་སྐྱེ་དགུ་རྣམས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། བཀྲ་ཤིས་དམ་པ་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཡང་དབང་ལྡན་གྱི་མགོན་པོའི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་ཞིང་ཁམས་རབ་འབྱམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་མ་ལུས་པ་ཡོངས་སུ་བསྡུས། དེ་དག་གི་འདི་ཉིད་མགོན་པོ་ཚེ་དཔག་མེད་དུ་གསལ་བའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ། ཐུགས་ཀའི་ཆ་སྨད་དུ་ཧྲཱིཿ་དམར་པོ། དེ་དག་ཐམས་ཅད་ལ་འུབ་ཀྱིས་ཐིམ་པས། དེ་དག་ཐམས་ཅད་ཀྱི་ནང་ནས་སྐུ་གསུང་ཐུགས་དབང་བཞིའི་བྱིན་རླབས་ཐམས་ཅད་ཆར་བཞིན་དུ་བབས་པས་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་ཡེ་ཤེས། ལུས་ངག་གཉིས་ཏེ་སྐུ་གསུང་ཐུགས་ཡེ་ཤེས། བསམ་གྱིས་མི་ཁྱབ་པའི་བདག་ཉིད་དུ་དབང་བསྐུར་བར་བྱས་བྱུང་སྙམ་པའི་མོས་པ་གྱིས་ཤིག། ཨོཾ་ཨ་མ་ར་ཎི་ཛི་བི་དེ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར། ཚེ་མི་ཕྱེད་པ་ཆུ་བོའི་རྒྱུན་ལྟ་བུར་གྱུར། ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་དང་། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། དགེ་འདུན་དམ་པ་ཆོས་དང་མཐུན་པའི་བཀྲ་ཤིས་ཤོག། ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད་པས་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དམ་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བཀྲ་ཤིས་དམ་པ་དེས་ཀྱང་དེང་འདིར་བདེ་ལེགས་ཤོག། དེ་ལྟ་བུའི་ཚུལ་གྱིས་དབང་བཞི་ཡོངས་སུ་རྫོགས་པ་ཐོབ་པས། དེ་བུམ་པའི་ལྷ་མགོན་པོ་ཚེ་དཔག་ཏུ་མེད་པ་གསལ་བ་དེ་ཉིད་ཁྱེད་རང་རྣམས་ཀྱི་སྤྱི་བོར་བྱོན་ཏེ་ཁྱེད་རང་རྣམས་ཀྱི་ལུས་དང་དབྱེར་མེད་དུ་ཐིམ་སོང་སྙམ་པའི་མོས་པ་གྱིས་ཤིག། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར། ཚེ་མི་ཕྱེད་པ་ཆུ་བོའི་རྒྱུན་ལྟ་བུར་གྱུར། ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། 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 ལྷན་ཅིག་ཏུ་གསུང་བར་ཞུ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ། བཀྲ་ཤིས་ཤོག། ད་བསྡུས་པ་བྱས་ན་ད་གིན་ཐུག་ཡོད་རེད། ད་འབྲིང་རྒྱས་པ་བྱས་ན་འདི་ཅི་འདོད་ན་གང་ཟག་སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་སྦྱིན་པའི་སྟོབས་མཐོང་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། སྦྱིན་པའི་སྟོབས་ཀྱིས་ཚེ་ཡང་འཕེལ་བར་འགྱུར། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་ཚུལ་ཁྲིམས་སྟོབས་རྟོགས་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཚུལ་ཁྲིམས་སྟོབས་ཀྱིས་ཚེ་ཡང་འཕེལ་བར་འགྱུར། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་བཟོད་པའི་སྟོབས་རྟོགས་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་འགྱུར། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་བརྩོན་འགྲུས་སྟོབས་རྟོགས་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བརྩོན་འགྲུས་མཐར་ཕྱིན་ཚེ་ཡང་འཕེལ་བར་འགྱུར། བསམ་གཏན་ སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་ བསམ་གཏན་སྟོབས་རྟོགས་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བསམ་གཏན་མཐར་ཕྱིན་ཚེ་ཡང་འཕེལ་བར་འགྱུར། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེས་ཤེས་རབ་སྟོབས་རྟོགས་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་འགྱུར། སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། བརྒྱུད་འཛིན་ཉི་ཟླ་བཞིན་དུ་གསལ་བ་ དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། དེ་ནས་ཁྱེད་རང་རྣམས་ཀྱི་སྤྱི་བོའི་གཙུག་ཏུ་མགོན་པོ་ཚེ་དཔག་མེད་ཀྱི་སྐུ་བཞུགས་པར་གསལ་བཏབ། མགོན་པོ་ཚེ་དཔག་མེད་ཆུང་ཆུང་ཅིག་ཚོན་གང་བ། ཚོན་གང་བ་ཟེར་དུས་སོར་4པ་སོར་5པ། འོ་དེ་འདྲ་ཅིག་གི་མགོན་པོ་ཚེ་དཔག་མེད་སྤྱི་བོའི་གཙུག་ལ་བཞུགས་ཡོད་བསམ་པ་བྱས། དེ་མ་ལམ་གྱིས་གསལ་བཏབ། འདི་ནས་ངས་ཚེ་ཆང་དེ་མར་སྤྲད། མ་གཞི་ངས་ད་ལྟ་མར་ཚེ་ཆང་སྤྲད་ག་ཡོང་གི་ཡིན། ཚེ་ཆང་སྤྲད། དེ་ནས་ཚེ་བུམ་བྱས། དེ་ཚང་མ་སྤྲད་ག་ཡོང་རེད་བ། མར་ཡོང་ཡ་བྱས་ན་དེ་ཞེ་པོ་འགོར་གི་རེད། ངས་མར་ཡོང་ནས་ཁྱེད་རང་ཚོ་ལ་སྤྲད། དེ་ང་རང་ཚོ་ནང་ས་རེད། མི་མང་པོ་ཞེ་དྲག་ཡོད་མ་རེད། ད་ཧ་ལས་ན་400ཡོད་འགྲོ། 400 500ཡོད་འགྲོ། དེ་ཚར་གི་རེད། དེ་དུས་སྤྲད་གི་རེད། ད་དེ་ཚེ་བུམ་དེ་མ་ཁྱེད་རང་ཚེ་བུམ་ཟེར་བ་རེད་པ། ཚེ་བུམ་མིན་རེད། ད་ཚེ་བུམ་དབང་དེ་བསྐུར་ཚར་རེད། ད་ཚེ་ཆང་གི་དེ་ནི་ལག་ཁ་ལ་བླུགས་པ་དང་ ཁའི་ནང་ལ་འཐུང་བ་དང་ལམ་སང་དེ་ནི་མགོན་པོ་ཚེ་དཔག་མེད་ཀྱི་སྐུ་ཆུང་ཆུང་དེ་སོར་ཚོན་གང་བ་དེ་མར་ཐིམ་ནས། སྤྱི་བོའི་གཙུག་ནས་མར་ཐིམ་ནས་འོད་དུ་ཞུ་ནས་ཚེ་ཆང་གི་རྒྱུན་དང་མཉམ་དུ་འདྲེས་ནས། འོ་དེ་ནི་དཔེ་དེ་ལུས་ཀྱི་རྩ་གནས་ཐམས་ཅད་དུ་ཁྱབ། དེ་ནི་རྩ་རླུང་ཐིག་ལེ་ལ་དབང་འབྱོར། དེ་ནི་དཔེ་འོ་དེ་འདྲས་ཀྱི་དེ་ནི་རྩ་རླུང་ཐིག་ལེ་ལ་དབང་ཐོབ་དུས་ཙམ་པ་དེ་ནི་འཆི་བ་མེད་པའི་རྡོ་རྗེ་སྐུ་དེ་ཐོབ་ཀྱི་ཡོད་རེད་བ། འཆི་བ་མེད་པའི་རྡོ་རྗེ་སྐུ་ཟེར་ཡ་དེ་རྩ་རླུང་ལ་དབང་ཐོབ་མ་ཐོབ་ཀྱི་ཐོག་ནས་འགྲོ་གི་ཡོད་རེད་བ། རྩ་རླུང་ལ་དབང་ཐོབ་སོང་ན་དེ་ནི་འཆི་བ་མེད་པའི་རྡོ་རྗེ་སྐུ་ཟེར་མཁན་གྱི་དེ་ལས་ལོགས་སུ་གྱུར་པ་ཅིག་གང་ཡང་མེད་པ་རེད། བྱེད་དུས་ང་རང་ཚོ་གི་ད་ལྟ་གཏུམ་མོ་ལ་དེ་ནི་གནད་དུ་བསྣུན་ནས་རྩ་རླུང་ཉམས་ལེན་བྱེད་དགོས་པ་རེད་ཟེར་ཡ་དེ། མགོན་པོ་ཚེ་དཔག་མེད་ཀྱི་ཉམས་ལེན་རེད། མགོན་པོ་ཚེ་དཔག་མེད་ཉམས་ལེན་ཟེར་མཁན་དེ་ཕར་ཙམ་དེ་ལ་བཞག་རྩ་རླུང་གཏུམ་མོ་གི་ཉམས་ལེན་དེ་ཚུར་ཙམ་དེ་ལ་བཞག་ཨ་ནི་ཅིག་ཕྱག་རྒྱ་ཆེན་པོ་ཟེར་མཁན་གྱི་ཉམས་ལེན་དེ་ཡང་ཚུར་ཙམ་དེ་ལ་བཞག་ཅིག་ག་རེ་ཟེར་དགོས་རེད། ཅོག་ཙེ་སྒང་ལ་ཕོར་པ་བསྒྲིགས་བཞག་རྒྱུ་ནང་བཞིན་གྱི་བསམ་བློ་བཏང་གི་འདུག་བ། ང་ཚོ་དེ་ནོར་འཁྲུལ་རེད། ཚང་མ་གཅིག་རེད། ཕྱག་རྒྱ་ཆེན་པོ་ཟེར་ན་མགོན་པོ་ཚེ་དཔག་མེད་རེད། མགོན་པོ་ཚེ་དཔག་མེད་ཀྱི་བཞུགས་ཚུལ་དེ་ཕྱག་རྒྱ་ཆེན་པོ་རེད། རེད་པ། མགོན་པོ་ཚེ་དཔག་མེད་ཀྱི་ཉམས་ལེན་དེ་རྩ་རླུང་རེད། འོ་ཡ། དེ་ནས་དེའི་རྩ་རླུང་གི་ཉམས་ལེན་དེ་ཕར་གཏུག་ཡོང་ན་གཏུམ་མོ་ལ་གཏུག་གི་ཡོད་རེད། གཏུམ་མོ་རེད། ད་དེ་ནས་ཕར་དེ་ལ་དེ་ནས་གྲོགས་མང་པོ་ཅིག་ཡོད་རེད། ཐ་མ་སྐྱེལ་ས་འདྲ་པོ་འོད་གསལ་ཆོས་ཀྱི་སྐུ་ཕྱག་རྒྱ་ཆེན་པོ་ལ་སྐྱེལ་དགོས་ཀྱི་ཡོད་དུས་དེ་ནས་གཏུམ་མོ་འོད་གསལ་བར་དོ་ད་གཏུམ་མོ་སྒྱུ་ལུས་རྨི་ལམ་འོད་གསལ་བར་དོ་འཕོ་བ་ཚང་མ་རིམ་པ་བཞིན་དུ་གཏུགས་ཅན་ཡོང་གི་ཡོད་རེད། གཅིག་མ་གཏོགས་གཉིས་ཡོད་མ་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཚང་མ་དེ་ནི་དེ་འདྲས་ཡིན་དུས་ད་དེ་གི་རྩ་རླུང་གི་ཉམས་ལེན་གྱི་ད་ང་རང་ཚོའི་ད་དབང་གི་དེ་ནི་ད་ནང་ནས་ད་འདི་རེད། ཚེ་ཆང་གི་དབང་ཟེར་ཡ་ཚེ་ཆང་གི་དབང་དེ་འདུག་ཟེར་ནས་ཡོང་གི་ཡོད་རེད། ཁྱེད་རང་ཚོ་ཁ་ལ་སླེབས་པ་དང་ལམ་སང་རྩ་བའི་བླ་མ་ཟེར་ན་མི་འདུག་ཚེ་དཔག་མེད་ཁྱི་གང་པ། ཁྱི་གང་ཟེར་གྱི་རེད་བ་ད། འོ་དེ་ཁྱི་གང་ཟེར་འདི་ད་སོར་བཞི་པ་ཅིག་སོར་ལྔ་པ་ཅིག་འོ་དེ་མ་དེ་ནི་འོད་དུ་ཞུ་ནས་རྩ་ཡི་རྒྱུན་དང་རླུང་གི་རྒྱུན་དང་དེ་ནི་དེའི་རྒྱུན་འདི་འདྲེས་ནས་ཨ་ནི་རྦད་དེ་རྩ་རླུང་ཐིག་ལེ་ཚང་མ་པས་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་རང་བཞིན་དུ་བྱིན་གྱིས་བརླབས་སོང་བསམ་པ་བྱེད་རེད་བ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་ང་ཚོ་གི་འདི་ན་ཡོད་པ། སྙིང་ཐིག་སྔོན་འགྲོའི་ནང་ལ་ཡོད་པ་དེ་རེད། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་དེའི་གི་དེ་ནི་དམིགས་པ་དེ་བྱས་ནས་ད་དེའི་ངོ་བོ་རུ་བྱིན་གྱིས་བརླབས་སོང་བསམ་པ་བྱས། ད་ལྟ་ངས་འདི་ནས་ཡང་འཆར་རྩིས་བྱེད་ཀྱིན་དམིགས་པ་ཅིག་བྱས། དེ་ནི་གཞུག་གུ་ཁ་ལ་བླུགས་དུས་ཡང་མ་བརྗེད་པ་བྱས་ནས་དེའི་དམིགས་པ་དེ་ཡང་དུ་ཡོང་བ་བྱས། དེ་ལྟ་བུ་བྱས། ད་ཁྱེད་རང་རྣམས་ཀྱི་སྤྱི་བོར་ཚོན་གང་བའི་ཚོན་གང་བ་ཚོན་གང་བ་མ་རེད་ཅེས་ཁྱི་གང་བ་ཙམ་གྱི་དེ་ནི་མགོན་པོ་ཚེ་དཔག་མེད་ཀྱི་སྐུ་ཞིག་གསལ་བཏབ། བདུད་རྩིའི་རང་བཞིན་ཚེ་ཆང་འདི་ཡིན། ཚེ་ཆང་ཡོད་པས། ངའི་ལག་པ་ལ། འོ་འདི་ཡ་སྐྱ་སི་ཆེ། ཚེ་ཆང་འདི་ཉིད། ད་ད་ལྟ་ངས་ལྗགས་ཐོག་ཏུ་ཕུལ་གྱི་རེད། དེ་དུས་ཙམ་པ་དེ་ནི། སྤྱི་བོ་ན་བཞུགས་པའི་ཚེ་དཔག་མེད་དེ་ཉིད་ཀྱང་འོད་དུ་ཞུ། ཚེ་ཆང་གི་རྒྱུན་དང་འདྲེས། ལུས་ཀྱི་རྩ་གནས་ཐམས་ཅད་དུ་ཁྱབ་པའི་མོས་པ་གྱིས་ཤིག་ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། དེ་ནས་ད་ཚེ་རིལ་དེ། ད་ཚེ་རིལ་དེ་རྒྱལ་བ་རྫོགས་པའི་སངས་རྒྱས། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་རྫོགས་པའི་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་རྣམ་པ། སྤྱིར་ན་སྐུ་གསུང་ཐུགས་ཀྱི་རྣམ་པ་དེ་དག་ཐམས་ཅད་དང་ལྷག་པར་དུ་དེ་ནི་སྐུ་ཡི་སྐུ་མི་འགྱུར་བ། དེ་ནི་འཇིགས་པ་མེད་པ། དེ་ནི་རྡོ་རྗེའི་སྐུ་ཡི་རང་བཞིན་དུ་བཞུགས་པ་དེ་ཉིད། དེ་ནི་དེ་དག་ཐམས་ཅད་ལ་ཚེ་རིལ་ལ་ཐིམ་སོང་བསམ་པ་བྱས། དེ་དག་ཁྱེད་རང་ཚོ་རེ་རེ་བཞིན་དུ་དེ་ནི་ཁ་ལ་མྱང་བས། དེ་ནི་ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུ། ཚེ་མི་ཤིགས་པ་གཡུང་དྲུང་ལྟ་བུ། དེ་ནས་གཅིག་གི་རྒྱུན་ཆད་པ་མེད་པ་ཆུ་བོའི་རྒྱུན་ལྟ་བུར་གྱུར་སོང་བསམ་པའི་མོས་པ་གྱིས་ཤིག་ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཨ་པ་ར་མི་ཏ་ཡེ་སྭཱ་ཧཱ། ཛི་བནྡྷ་ཡེ་ཏྲ་ཀ་ཏ་ཡ་ར་སྭཱ་ཧཱ། ཏེ་པི་པི་མ་པི་ཨ་པ་ར་མི་ཏ་པི་ཨ་པ་ར་མི་ཏ་པི་ཛ་ས་མ་རུ་པ་སི། ཨོཾ་སརྦ་སང་ཁ་ར་པ་རི་ཤུ་དྷི་དྷརྨ་དྷི་ག་ག་ན་ས་མུན་ག་དྷི་སྭ་བྷཱ་ཝ་བི་ཤུ་དྷི་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཅེས་ད་ད་ལྟ་ངས་ཁྱེད་རང་ཚོ་ལ་དམིགས་པ་བྱས་བཞག་རེད། དེ་དངོས་སུ་ངས་མར་ཡོང་ནས་དེ་བྱས་རེད་པ། དེ་ནས་ད་ལྟ་དམིགས་པ་བྱེད་དུས་འདི་དྲ་ཐོག་ནས་ཡང་དབང་ཞུ་གི་ཡིན་ཟེར་མཁན་མ་ཁ་ཤས་རང་འདུག་དེ་བྱེད་དུས་ཅི་ཆོག་གི་རེད་པས་ཟེར་གྱི་འདུག་ཆོག་གི་རེད། དེ་ཡིན་དུས་དྲ་ཐོག་ནས་མཐོང་མཁན་འདུག་སོགས་ཀྱི་ཡིན་ན་ཡང་ད་ད་རིང་དབང་དེ་ནས་འདི་ནས་དེ་འདྲའི་དབང་དོན་མ་ཤེས་པ་ནང་བཞིན་གྱི་ཨ་ནི་གཅིག་གི་ཕ་གི་དམིགས་པ་བྱས་ནས་དེ་ནི་ད་རིང་གི་ད་དཔེ་སྐུ་འགྱུར་བ་མེད་པ། གསུང་འགག་པ་མེད་པ། དེ་ནི་ཐུགས་འཁྲུལ་བ་མེད་པ། འཆི་བ་མེད་པ་མགོན་པོ་ཚེ་དཔག་མེད་ཀྱི་དེ་ནི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་བདག་ཉིད་སྟབས་གཅིག་ཏུ་དེ་ནི་དབང་བསྐུར་དམ་པ་ཐོབ་སོང་བསམ་པའི་མོས་པ་བྱས། ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག་ཚེ་མི་འགྱུར་བ་རྡོ་རྗེ་ལྟ་བུར། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག་ཚེ་མི་འཆི་བ་ཆུ་བོའི་རྒྱུན་ལྟ་བུར་གྱུར་ཅིག་ཚེ་ཉི་ཟླ་ལྟ་བུའི་འཆི་བ་མེད་པ། ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར་ཅིག་ཨོཾ་བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉི་མའི་གུང་ཡང་གི་བཀྲ་ཤིས་ཤོག་ ཡ། ད་དེ་གི་འགྲིག་པ་བྱེད། ད་ཁྱེད་ཚོ་གི་ཚེ་གཟུངས་ད་ལྟ་ང་རང་ཚོའི་ལྷ་གཅིག་བུམ་གཅིག་གི་ཚེ་གཟུངས་རིང་ང་དེ། མཚན་ཐོ་དེ་བཏོན་ཤོག་ཨ། ཚང་མས་དེ་བཏོན་ཤིག་ངས་འདི་མ་དབང་འགྲེམས་ཅིག་བྱས། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཡ་ཉ་ན་སུ་མེ་ནི་ཙིཏྟ་ཏནྟ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ་ཏ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཉ་ན་སམ་བྷ་ར་བ་ཙི་ཏ་མ་སུ་ར་སང་ག་ར་ པ་རི་ཤུདྡྷེ་དྷརྨ་དེ་ག་ག་ན་སུ་མ་ག་ཏེ་སུ་བྷོ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་ ཨ་པ་རི་མི་ཏ་ཨ་ཡུ་ཉ་ན་སུ་མེ་ནི་ཙིཏྟ་ཏནྟ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ་ཏ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཉ་ན་སམ་བྷ་ར་བ་ཙི་ཏ་ ཨོཾ་སརྦ་སང་ག་ར་པ་རི་ཤུདྡྷེ་དྷརྨ་དེ་ ག་ག་ན་སུ་མ་ག་ཏེ་སུ་བྷོ་བི་ཤུདྡྷེ་མ་ཧཱ་ན་ཡ།